ཁོང་རྣམ་ཚོ་ཁམས་བཟང་། ཡང་དེ་རིང་གི་གཏམ་དཔེ་སློབ་ཚན་དུས་ཚོད་སླེབས་སོང་། ད་དེ་རིང་གི་སློབ་ཚན་ནང་བཤད་ཡག་གི་ནང་དོན་དེ་ནི་སྤྱི་བ་ནས་གཏམ་དཔེ་གསར་པ་ལྔ་ཡོད་ལ། ད་ང་ཚོ་མཉམ་དུ་དེ་ནི་མར་བྱས་བྱས་དེ་རིང་གི་ནང་དོན་ཅིག་མར་ལྟ་ཡག་ཡིན་ལ། ད་དེ་རིང་གི་གཏམ་དཔེ་ནང་དོན་དང་པོ་དེ་ནི་འདུག་སེ་ཡིན་ལ། ཀོ་མ་ལ་པར་ཐར་ལྕམ་གྱི་ཚེ་ཐར། ད་དེའི་ནང་གི་འདི་གཏམ་དཔེ་དེ་ལ་ག་རེ་ཟེར་གྱི་ཡོད་ན་ཟེར་ན། ད་དེ་འདྲའི་བཟོ་ལྟ་ཟེར་གྱི་ཡོད། ད་དེ་འདྲའི་ལྕམ་གྱི་དེ་ཀོ་མ་བཟོ་ལྟ་དེ་འདྲའི་སྤྱི་ཚོགས་ཐོག་གི་མི་ལེགས་པའི་དེ་འདྲའི་མི་སྣ་བཟོ་ལྟ་དེ་འདྲའི་རེད། ད་དེ་ཚོ་ལ་པར་དེ་འདི་ག་རེ་པར་ད་དེ་འདྲའི་བྱ་དགའ་བཟོ་ལྟ་སྤྲད་བྱས། ཡང་ན་དེ་འདྲའི་ལྕམ་གྱི་དེ་དེ་འདྲ་ཡིན་ན་ཚེ་ཐར་བཏང་བྱས། ད་དེ་འདྲ་བཟོ་ལྟ་ཟེར་གྱི་ག་ལ། མི་ལེགས་པ་འདི་ལ་ལེགས་པ་རེད་ཟེར་བྱས་བསྟོད་བསྔགས་བཏང་བ་དེ་འདྲ། དེ་འདུག་བྱས་པ་ཡིན་ན་སྤྱི་ཚོགས་ཐོག་དེ་ག་རེ་མི་བཟང་དེ་བཟོ་ལྟ་དེ་ཚོ་ལ་བརྙས་བཅོས་གཏོང་གི་རེད། ད་འདིའི་ཐོག་ནས་སྤྱི་ཚོགས་ཐོག་གི་དེ་འདྲའི་ཟང་ཟིང་གི་རྣམ་པ་འདི་ལ། དེ་ག་རེ་དཔེར་ན་བཟོ་ལྟ་མི་ལེགས་པའི་རང་བཞིན་འདི་ལ་གཏམ་དཔེ་དེའི་ཐོག་ནས་ཟུར་ཟའི་བཟོ་ལྟ་བྱས་ཤག་ད་གཏམ་དཔེ་གཉིས་པ་འདི་ནི་འདུག་སེ་ཡིན་ལ། རྐྱང་ལྷོ་ལ་ཤི་ཡང་མགོ་བྱང་ལ་གཏད། ད་གཏམ་དཔེ་དེའི་ནང་དོན་ཐོབ་ཏུ་བཟོ་ལྟ་དེ་འདྲའི་བཟོ་ལྟ་མཚོན་གྱི། ད་དཔེར་ན་མི་ལ་དཔེ་བཞག་པ་ཡིན་ན། ད་མིའི་བཟོ་ལྟ་མི་དེ་ག་རེ་ཕྱི་ལ་དེ་འདྲའི་ས་ཕྱོགས་ག་རུ་ལས་ཀ་བྱེད་ཀྱི་ཡོད་ཡང་། དེ་རྗེས་ལ་ཁོའི་དེ་ག་རེ་སེམས་པ་གནས་ས་དེ་ནི་ཁོའི་ཕ་ཡུལ་དེ་རེད། ད་དེའི་ནང་གི་བྱང་དེ་དེ་འདྲའི་ལ་ཚུད་ཀྱི་རེད། བྱང་རྩྭ་ཐང་ལ། ད་དེ་འདྲའི་བཟོ་ལྟ་ཟེར་གྱི་ལ། རྟ་པ་དེ་འདི་ག་ལས་ལྷོ་ཕྱོགས་དེ་རུ་ཤི་བ་ཡིན་ཡང་། ད་དེ་ག་ལས་ཁོའི་མགོ་ལྟ་ས་དེ་ཁོའི་ཕ་ཡུལ་བྱང་རྩྭ་ཐང་དེ་ཡིན། ད་ནི་འདི་ད་འདིའི་རྗེས་ཀྱི་གཏམ་དཔེ་དེ་ནི་འདུག་སེ་ཡིན་ལ། ལྐུགས་པ་སྤྱང་མདོག་བྱས་ཀྱང་མངོན་གསལ་གཞན་ལས་འདོད་པ། ད་དེ་འདྲའི་བཟོ་ལྟ་ཅིག་ད་དེ་འདྲའི་ལྐུགས་པ་དེ་དེ་ཚོ་ཡིན་ན་ད་དེ་ག་རེ་བྱ་བ་དེ་ཚོ་ད་དེ་ཤེས་ཀྱི་མ་ཤེས་པའི་རང་བཞིན་ཅིག་རེད། བླུན་པོའི་རང་བཞིན་ཅིག་རེད། ད་ཁོས་དེ་ག་རེ་སྤྱང་གྲུང་དང་ལྡན་པ་དེ་འདྲའི་ཅིག་ད་དེ་ག་རེ་ང་སྤྱང་གྲུང་དང་ལྡན་པའི་དེ་འདྲའི་བཟོ་ལྟའི་རྣམ་པ་ཅིག་སྟོན་པ་ཡིན་ན། ད་མི་ཚོགས་ཀྱི་དཀྱིལ་ལ་ཁོས་དེ་ག་རེ་བླུན་པོའི་རང་བཞིན་དེ་དེ་བས་ཀྱང་མངོན་གསལ། དེ་བས་ཀྱང་གསལ་བ་ཡོད་པ་དེ་འདྲའི་ཅིག་གི་རང་བཞིན་གྱིས་མཚོན་ནས་ཀ། ད་དེའི་ཐོག་ནས་ང་ཚོ་དེ་འདྲའི་བཟོ་ལྟ་ཟེར་གྱི་ཀ། བྱ་བ་གང་ཞིག་བྱེད་ཡང་ད་དེ་འདྲའི་ཤེས་ཀྱི་མེད་ན་ཤེས་ཀྱི་མེད་པ་དང་། དེ་འདྲའི་དྲང་པོ་དྲང་བཞག་བྱེད་འདོད་བྱེད་དགོས་པ་ལས། ད་དེ་འདྲའི་ཤེས་ཀྱི་མེད་ནས་ཤེས་ཀྱི་ཡོད་བཟོ་ལྟ་དེ་འདྲ་རྩ་བ་ནས་བྱེད་མི་རུང་བ། དེ་ནི་འདིའི་རྗེས་ཀྱི་གཏམ་དཔེ་འདི་ནི། ལྐོག་ཏུ་རྫུན་ངན་བྱས་ཡང་ནམ་ཞིག་རྫུན་རྐུབ་རྡོལ་ཡོང་ཟེར་ན། ད་གཏམ་དཔེ་འདི་ནི་འདི་འདྲའི་བཟོ་ལྟ་ཟེར་གྱི་ཀ། ང་ཚོས་དེ་ག་ལས་བྱ་བ་ངན་པ་བཟོ་ལྟ་བྱས་པ་དེ་འདྲ་ད་དེ་མི་ཚོས་ཧ་གོ་གི་མ་རེད་བསམ་བྱས་དེ་འདྲ་བྱས་པ་ཡིན་ན། ད་དེ་ག་ལས་མི་རྣམས་ཀྱི་གདོང་ལ་དེ་ག་ལས་རྫུན་རྐུབ་དེ་རྡོལ་ཡག་དེ་ནི་དུས་ཚོད་ཅིག་གི་ཁྱད་པར་མ་གཞི་ཅན་དེ་རྡོལ་རྒྱུ་དེ་ནི་གཏན་འཁེལ་ཡིན་པ་ཅིག་དེ་ང་ཚོས་དེ་ག་ལས་རྫུན་རྐུབ་རྡོལ་གི་མ་རེད་བསམ་བྱས་དེ་འདྲའི་བྱ་བ་ངན་པ་དེ་འདྲ་བྱེད་མི་རུང་བ་ཅིག་ད་དེ་འདྲ་ཡའི་ཆ་ལས་ག་ལས་ལུག་པགས་པ་གྱོན་པའི་སྤྱང་ཀི་དེ་དང་ཆ་ལས་འདི་ག་ལས་ཁོས་ལུག་པགས་པ་གྱོན་ནས་གག་བྱས་ནས་ནམ་ཞིག་ཁོ་སྤྱང་ཀི་ཅིག་ཡིན་པའི་རང་བཞིན་དེ་འདོན་གི་རེད། ཁོས་འདི་ག་ལས་ཤ་ཟན་སྲོག་ཆགས་འདི་ག་ལས་ངན་པའི་རང་བཞིན་དེ་ནམ་ཞིག་འདོན་གི་རེད། དེ་འདི་འདི་ལྟར་ཆ་རེད། དེའི་ཐོག་ནས་ང་ཚོ་འདི་ག་ལས་བྱ་བ་གང་ཅི་བྱེད་ཡང་སོ་སོའི་འདི་ག་ལས་རང་བཞིན་ག་འདྲ་ཡོད་ནས་ཁོ་རང་མི་འདི་འདྲའི་རྫུན་རྐུབ་འདི་ག་ལས་ཡང་ན་འདི་འདྲའི་བྱ་བ་ངན་པ་འདི་འདྲ་ཡིན་ན། ད་འདི་འདྲ་མི་ཚོས་ཧ་གོ་གི་མ་རེད་བསམ་བྱས་འདི་འདྲ་རྩ་བ་འདི་འདྲ་བྱས་འདུག་འདི་ག་ལས་ལྐོག་ཏུ་བྱས་པ་འདི་འདྲ་རྩ་བ་ནས་འདི་འདྲ་བྱེད་མི་རུང་བ་འདི་འདྲ་དེའི་ནང་དེ་འདི་འདྲ་ག་རེ་ཟ་ལ་སློབ་གསོ་བཟོ་ལྟ་འདི་འདྲ་བསྟན་འདུག་དེ་ནི་དེའི་རྗེས་ཀྱི་གཏམ་དཔེ་དེ་ནི། སྐད་ཆ་ཆོ་མེད་དང་ལྦུ་བ་དབུགས་མེད། ད་དེའི་ནང་གི་ལྦུ་བ་ཟེར་མཁན་དེ་འདི་འདྲའི་བཟོ་ལྟ་ཟེར་གི་རེད། ང་ཚོ་དེ་ག་ལས་ཞིང་པའི་དེ་ག་ལས་ཁྱིམ་ཚང་ནང་དུ་ད་དེ་འདྲའི་མེ་བཏང་པའི་དུས་ལ་དེ་འདྲའི་ཕུ་རྒྱབ་ཡག་ལ། དེ་ག་ལས་ཀོ་བ་བཟོས་པའི་དེ་འདྲའི་ལུག་དང་དེ་འདྲའི་ཀོ་བ་བཟོས་པའི་དེ་འདྲའི་ལྦུ་བ་དེ་འདྲའི་འདུག་ག་ལ། ད་སྐད་ཆ་ཆོ་མེད་དེ་ནི་ད་དེ་འདྲའི་བཟོ་ལྟ་ཅིག་ལྦུ་བ་དེ་འདྲའི་དབུགས་རྒྱབ་མི་ཐུབ་པའི་ལྦུ་བ་དེ་འདྲ་ཅིག་དེ་ག་ལས་ཁོས་དེ་ག་ལས་ནུས་པ་ཐོན་མི་ཐུབ་པ་དེ་འདྲ་ཕན་མེད་ཀྱི་དེ་འདྲ་ཕན་མེད་ཀྱི་རང་བཞིན་གྱིས་མཚོན་པ། ད་དེ་འདྲ་ཨ་འདས་དེ་པར་ནང་གི་དེ་ཡི་ཆ་ལས་དེ་ག་ལས་ཕྲུ་གུ་དེ་གཉིས་གཉིས་ཀྱི་རྣ་ཅོག་བཀག་པ་ཡིན་ན་ཨ་མ་དེ་ག་ཚོད་ཟིན་ནས་དེ་ཕན་མེད་པ་ཅིག་རེད། དེ་འདི་འདྲའི་སྤྱི་ཚོགས་ཐོག་གི་བྱ་བ་རེ་འགའ་ཡས་དེ་ག་ཚོད་བྱས་ནས་དེ་ག་ལས་ཁོ་རང་རང་ཉིད་ཀྱི་དེ་ག་ལས་ཆོ་མེད་ཀྱི་རང་བཞིན་ལྡན་པ་ཙམ་དེ་ཕན་མེད་རེད། བྱས་ནས་མི་བྱེད་ནས། དེ་འདི་འདྲའི་རང་བཞིན་བཟོ་ལྟ་བསྟན་འདུག་ལ། དེ་ནས་འདུག་སེ་བྱས་བྱས་དེ་དེ་རིང་གི་གཏམ་དཔེ་སློབ་ཚན་འདི་རྫོགས་སོང་ལ། དེ་ནས་འདི་ནི་དེ་གོང་གི་འབྱུང་གཞི་ཡིན། ད་འདི་ག་ལས་གཏམ་དཔེ་འདི་ཞུ་ཡག་མ་ཤེས་གཞན་དག་ག་ལས་ བཀྲེས་པ་ཟེར་འབྱུང་གཞི་ཟེར་ད་དེ་འདྲའི་དམིགས་བསལ་འབྱུང་གཞི་གཞན་དག་གང་མེད་ལ། དེ་འོ་ན་ཁོ་རྣམས་ཚོ་ཞུ་དན་བཅར་རོགས་ལ།